ང་ཚོའི་པར་ལེན་ཚོགས་ཆུང་རི་རྩེ་སྨུག་པས་བཏུམས་ཅིང་བྱེ་ཆུང་གསུང་སྐད་སྙན་པ་ལ་ཁོར་ཁོར་ཡུག་མཛེས་པའི་དབེན་གནས་འདི། རི་བོ་དགེ་ལུགས་པའི་གདན་ས་ཆེན་མོ་དྲུག་གི་ཡ་གྱལ་དང་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཆེ་ཤོས་དཔལ་ལྡན་འབྲས་དཀར་སྤུངས་པའི་གླིང་ལ་འབྱོར་ཐོ་བཀོད་ག་སླེབས་ཡོད། འབྲས་སྤུངས་དགོན་འདི་ནི་ལྷ་སའི་ནུབ་ངོས་དགེ་འཕེལ་རིའི་མགུལ་མཚམས་ལ་ཆགས་པ་རེད། དེ་ཡང་སྤྱི་ལོ་1416་ལོ་ལ་གཞིས་ཀ་སྣེའུ་རྫོང་དཔོན་ནམ་མཁའ་བཟང་པོ་ཁུ་དབོན་གྱིས་སྦྱིན་བདག་ཞུས་རྗེས་རྗེ་ཙོང་ཁ་པའི་དངོས་སློབ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་མཆོག་གིས་ཐོག་མར་ཕྱག་བཏབ་པ་རེད། ད་བར་དུ་ཡིན་ན་ལོ་ངོ་600་ལྷག་གི་ལོ་རྒྱུས་ལྡན་ཡོད་རེད། སྤྱི་ལོ་1982་ལོ་ལ་འབྲས་སྤུངས་དགོན་དེ་རྒྱལ་ཁབ་རིམ་པའི་རྩ་ཆེའི་རིག་དངོས་སྲུང་སྐྱོང་སྡེ་ཚན་ལ་བདམས་ཐོན་བྱུང་བ་རེད། འབྲས་སྤུངས་དགོན་གྱི་སྤྱིའི་འཛུགས་སྐྲུན་གྱི་རྒྱ་ཁྱོན་ལ་ཡིན་ན་ང་རང་ཚོ་མིའི་ངོས་སྙོམས་གྲུ་བཞི་མ་3900་རེད། བྱས་ཙང་འབྲས་སྤུངས་དགོན་ཡོངས་སུ་བསྐོར་དགོས་བྱུང་ན་ཆུ་ཚོད་ཁ་ཤས་ཤིག་འགོར་གྱི་རེད། འབྲས་སྤུངས་དགོན་ལ་ཡར་སླེབས་ཙང་དང་ཐོག་མར་ང་རང་ཚོའི་མིག་ལམ་དུ་ཡིན་ན་འབྲས་སྤུངས་དགོན་གྱི་ཡུལ་སྐོར་སྣེ་ཁྲིད་ཀྱི་རི་མོ་འདི་མཐོང་ཐུབ་ཀྱི་རེད། རི་མོ་འདི་བརྒྱུད་བྱས་ཡིན་ན་ང་རང་ཚོའི་གི་འབྲས་སྤུངས་དགོན་གྱི་ལམ་ཐིག་འདི་འཚོལ་ཐུབ་པ་རེད། 您是来旅游的吗？ 对对对，西藏是我的梦想，今天也特意安排了到卓蚌寺来走一趟，习总书记走过的路，很开心。 不愉快啊？ 谢谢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 ，扎西德勒。 好，扎西德勒。怎么样，感觉？ 非常好。 是吗？ 拜拜。哦耶！ 我们也想那个踏着那个习大大的脚步跟党走，那有机会肯定还会再来。 欢迎你们再到西藏来哈。 行，好的。 旅途愉快。 ད་དེ་ནས་ཡར་ཡིན་ན་ང་རང་ཚོ་དགའ་ལྡན་ཕོ་བྲང་འགྲོ་ས་རེད་ད། དགའ་ལྡན་ཕོ་བྲང་གི་རྡོ་བཀྱག་དེ་སྐས་འཛེག་དེ་མང་པོ་ཞེ་དྲག་ཡོད་རེད། དཀའ་ལས་ཁག་ཐལ། ཁོ་རང་ཚོ་ཕ་ཡུལ་ག་ནས་ཡིན་ན། ཕ་ཡུལ་ཨ་མདོ་རེབ་གོང་ག་རེད། རེབ་གོང་ནས་ཡིན་ནས། རེབ་གོང་ག་རེད། ལགས་སེ། ལྷ་ས་ལ་ཐེངས་མ་མང་པོ་ཡོང་མྱོང་གི་རེད། 80་ལོ། 80་ལོ། 80年，那时候来了。 哦，跟着走。 那时候，渔镇大路，黄河，啥也都没有。 ད་དེང་སང་ག་འདྲ་འདུག། ཨོ། ད་ཞེ་གི་འཕེལ་རྒྱས་སོང་གི། ད་འདི་མ་རེད། ཧྲ་གི། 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 སི་ཁྲོན་ནས་ཡིན། སི་ཁྲོན་ནས་ཡིན་པས། དཀར་མཛེས། དཀར་མཛེས་ནས། ཐེངས་མ་དང་པོ་ལྷ་སར་ཡོང་བས། དང་པོ་རེད། ད་གཉིས་པ་ཞིག་སྔོན་ལ་ལོ་གསུམ་གི་སྔོན་ལ། ཅི་ན་རེད་ཅི། ཡ་ཡ་ཡ། ཡ་ཡ། ཡ་ཡ། བཀྲ་ཤིས་བདེ་ལེགས། ཨ་ནི་བདེ་མོ། བདེ་མོ། ཡ་ཡ། བདེ་མོ། ད་ནི་ང་རང་ཚོས་གཟིགས་ཚུགས་ཡ་དེ་ཡིན་ན་གི་གུ་འགྲེམས་ས་དེ་རེད། ལོ་རེའི་གི་ཞོ་སྟོན་གྱི་འབྲས་སྤུངས་གི་གུ་འདི་འོ་གནས་དེ་འགྲེམས་དགོས་པ་དང་། མ་ཟད་པའི་ད་ལོའི་ང་རང་ཚོ་ཞོ་སྟོན་གྱི་ཟིན་བྲིས་རེད། འདི་ཡིན་ན་སྤྱི་ཟླ་8་པའི་ཚེས་8་ལ་འཁེལ་གྱི་འདུག། ཞོ་སྟོན་དུས་ཆེན་འདི་ལོ་རེའི་བོད་ཟླ་6་པའི་གནམ་གང་ནས་འགོ་ཚུགས་ཡོད་པ་རེད། ཞོ་སྟོན་ཟེར་ཡ་འདི་ཞོ་ཡི་སྟོན་མོ་བཤམས་པའི་དོན་དག་རེད། ཞོ་སྟོན་སྐབས་ལ་ཡིན་ན་ལྷ་མོ་འཁྲབ་ཡས་དང་རྟ་རྒྱུག་གཏོང་བ་སོགས་ཀྱི་བྱེད་སྒོ་འདི་ཕུན་སུམ་ཚོགས་པ་ཞེ་དྲག་རེད། ད་འདིའི་ཁྲོད་ནས་འབྲས་སྤུངས་དགོན་པའི་གི་གི་གུའི་འགྲེམས་སྟོན་འདི་སྐད་གྲགས་ཤིན་ཏུ་ནས་ཆེ་བ་སོང་ཙང་རྒྱལ་ཁབ་ཕྱི་ནང་གི་སྐྱེ་བོ་མང་པོའི་ཡིད་ཀྱི་དབང་པོ་འགུག་པ་རེད། ཞོ་སྟོན་དུས་ཆེན་འདི་2006་ལོ་ལ་རྒྱལ་ཁབ་རིམ་པའི་མངོན་མིན་རིག་གནས་ཤུལ་བཞག་གི་ཁོངས་སུ་ཚུད་པ་རེད། ངོ་མཚར་ཆེ་བའི་འཛུགས་སྐྲུན་གྱི་བཟོ་བཀོད་འདི་གས་དེ་ང་རང་ཚོ་ངལ་རྩོལ་མི་མང་གི་ཤེས་རབ་ཀྱི་ཉིང་བཅུད་བསྡུས་པ་ལས་གྲུབ་པ་ཞིག་རེད། དེ་ཡིན་ན་ང་རང་ཚོའི་གི་དགོན་པའི་གི་རྒན་གསོ་ཁང་རེད་འདུག་ག། ཨོ། རྒྱ་ཆེན་པོ་ཞེ་པོ་འདུག་ག། སྒོ་ར་སྐྱིད་པ་ཞིག་འདུག། ཁ་ས་ཁ་ས། དེ་རྒན་གསོ་ཁང་རང་ལ་ཡང་སྐུ་ཞབས་30་ལྷག་ཙམ་ཡོད་རེད། ད་དགོན་པ་ལས་བྱེད་ལོ་33་ཙམ་ཕྱིན་སོང་། རྒྱ་སེ་ཕྱིན་སོང་། ལགས་སེ་ལགས་སེ། ལོ་18་ལས་བྱེད་ཡོང་། དང་པོ་ཐོག་མར་འོ་ད་ནུ་བ་དགོན་པ་ལས་གཅིག་བྱེད་དུས། གང་ཅིའི་ཐོག་ལ་ཆ་རྐྱེན་ཞེ་དྲག་མི་འདུག་དངོས་གནས་རང་། ཏག་ཏག། ལོ་རེ་རེ་བཞིན་གྱི་བེད་སྤྱོད་ནས་ཁ་སོག་རེ་སྲིད་ཇུས་དེ་བཟང་རུ་བཟང་རུ་བཟོ་རུ་བ། རེད། འོ་དེ་འདྲ་དེ་བྱས་བྱས་ཨ་ནི་ཆ་ཚང་ཡག་པོ་བྱུང་སོང་། ཨ་ནི་དེ་སྐོར་ལས་ད་རེས་སྤྱི་ཁྱབ་ཧྲུའུ་ཅི་དངོས་སུ་དེ་ཕེབས་ཙང་མྱོང་ཚོར་ར་ཞུ་ག་བྱས་འདུག་བ། རེད། གཅིག་ལས་ང་ཚོ་ཡང་ཡིད་ཆེས་བྱས། ཏག་ཏག་རེད། གཉིས་ནས་ཨ་ནི་ཆོས་ལུགས་ཀྱི་ལས་ཀ་བྱེད་མཁན་ཡིན་ན་འདྲ་གང་ག་ལོག་ལ་ཡང་མཐོང་ཆེན་པོ་དང་སེམས་གཏིང་གི་དཔེ་བརྩེ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ། ཨ་ནི་དེ་འདྲའི་དཔེ་སེམས་ལ་ཡང་བག་ཆགས་བཟང་པོ་ཞེ་པོ་བྱུང་སོང་། ལྷན་རྒྱས་ཚོས་གསན་གྱི་འདུག་གས། ལྕང་མའི་འོག་ལ་ཡིན་ན་དགེ་འདུན་པ་ཁོ་རང་ཚོ་མཚན་ཉིད་རྩོད་པའི་སྒང་ལ་འདུག་ག། ད་མཚན་ཉིད་རྩོད་ཡས་འདི་དགེ་འདུན་པ་ཚོའི་ཉིན་རེའི་གི་སློབ་སྦྱོང་བྱེད་ཡས་ཀྱི་ཆ་ཤས་ཅིག་རེད། འབྲས་སྤུངས་དགོན་འདི་ང་རང་ཚོ་དད་ལྡན་མང་ཚོགས་དང་ཡུལ་སྐོར་བ་ཕེབས་ས་ཙམ་མ་ཟད། ད་དུང་ཡིན་ན་ལྷ་སའི་མཛེས་ལྗོངས་ལ་ལྟ་ཡས་ཀྱི་ཡང་གནས་ཡག་པོ་ཅིག་རེད་འདུག་ག། ཨ་མ་ལྷན་རྒྱས་ཚོ། ད་ལྟ་ངའི་རྒྱབ་ལོགས་ལ་ཡོད་པ་འདི་ཡིན་ན་ཁ་སྔོན་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་ཕེབས་སའི་འབྲས་སྤུངས་དགོན་གྱི་ཚོགས་ཆེན་ལ་རེད། མ་ཟད་ཁོང་ཕེབས་པའི་སྐབས་སུ་ང་རང་ཚོ་འབྲས་སྤུངས་དགོན་གྱི་གྲྭ་བཙུན་ཚོས་ཡིན་ན་ཆོས་ཕྱོགས་ཀྱི་གུས་ལུགས་མཐོ་ཤོས་ཀྱི་ཐོག་ནས་བསུ་བ་ཞུས་ཡོད་པ་མ་ཟད། ཁོང་གིས་ཡིན་ནའི་རེད། ཨ་ནི་དགོན་སྡེའི་གི་གནས་ཚུལ་ལ་མཁྱེན་རྟོགས་གནང་བ་དང་སྦྲགས་བྱས་འདི་གའི་གི་གྲྭ་བཙུན་ཚོ་ཡིན་ན་བསྔགས་བརྗོད་ཟབ་མོ་གནང་བ་རེད། ཏང་ཀྲུང་དབྱང་གི་དབུ་ཁྲིད་ཁོང་སྐུ་ངོ་མ་ཕེབས་དུས་ཙ་དེ་ད་དངོས་གནས་ང་ཚོ་འབྲས་སྤུངས་དགོན་པའི་གཟི་བརྗིད། ལྷག་པར་དུ་ང་ཚོ་བོད་བརྒྱུད་ནང་བསྟན་གྱི་གཟི་བརྗིད། བོད་མི་མང་གི་གཟི་བརྗིད་དེ་ཡིན་དུས་ཙ་ནས་ཨ་ནི་དགའ་ཚོར་དཔག་ཏུ་མེད་པ་དེ་འདྲ་ཞིག་སྐྱེས་བྱུང་། དཔེ་དེ་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་དཔེ་ཧ་ཅང་གི་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་གཟིགས་སོང་། གཟིགས་སྡོད་དུས་ཙ་ནས་ཨ་ནི་གཞུག་གུ་ལ་ཁྱོད་ཚོ་གིས་ད་དེ་ཚོའི་གྲས་དེ་ང་རང་ཚོ་གཅིག་ཟེར་དུས་རིག་དངོས་རེད། གཉིས་ཟེར་དུས་ལོ་རྒྱུས་རེད། མ་ཟད་པའི་ཨ་ནི་དགོན་པའི་ད་ནང་གི་རིག་དངོས་ད་ལྟ་ཧ་ཅང་གི་འབོར་ཆེན་པོ་མང་པོ་རྩ་ཆེན་ཡོད་རེད། དེ་ཚོ་ཚང་མ་ལ་ད་ང་ཚོ་གིས་དེ་ཡག་པོ་ཉར་ཚགས་བྱེད་དགོས་ཟེར་བཀའ་སློབ་ཡང་ཡང་གནང་གི་འདུག། ཏང་གི་ཆོས་དད་རང་མོས་སྲིད་བྱུས་འགྱུར་བ་ཡོད་མ་རེད། ཆོས་ལུགས་དེ་སྤྱི་ཚོགས་ག་འདྲ་ཅིག་ཡིན་ན་སྤྱི་ཚོགས་དེ་དང་འཚམ་པ་ཡིན་ན་ནི་ཆོས་ལུགས་དེ་འཕེལ་རྒྱས་འགྲོ་གི་རེད། རྣམ་པ་ལྷན་རྒྱས་ཚོས་ད་ལྟ་བརྙན་ཤེལ་བརྒྱུད་བྱས་གཟིགས་ཐུབ་པ་དེ་འབྲས་སྤུངས་དགོན་པའི་སྨན་ཁང་རེད། དགོན་པའི་སྐུ་ཞབས་ད་དེ་ཡག་ཅིག་གྲྭ་བརྟག་དཔྱད་རེད། ད་བརྟག་དཔྱད་བྱེད་ཡག་རེད། སྨན་བོད་སྨན་རྒྱ་སྨན་ཁོ་རང་ཚོ་བྱུག་པ་སྐྱོན་ག་ཨ་ཡོད། ཆམ་པ་བརྒྱབ་ན་ཆམ་པའི་སྨན་སྤྲད་ཡག་ཅིག་དེ་ནས་ཡང་ཅིག་ཁྲག་བརྟག་དཔྱད་བྱེད་པ་ཨ་ཡོད། ཆ་ཚང་ལ་ང་ཚོའི་དགོན་པའི་ངོས་ནས་ང་ཚོ་རིན་པ་ཕིང་གཅིག་ཡིན་དགོས་མ་རེད། རྣམ་པ་ལྷན་རྒྱས། ལོ་ངོ་བརྒྱ་ཕྲག་གི་ལོ་རྒྱུས་བཤུལ་ལམ་བརྒྱུད་ཡོང་བའི་གནའ་བོའི་འབྲས་སྤུངས་དགོན་འདི་ཡིན་ན། ལོ་ཟླའི་འཕོ་འགྱུར་ཇི་ཙམ་སོང་རུང་སྔར་བཞིན་ཡིན་ན་བརྗིད་ཉམས་ལྷག་པར་ལྡན་པ་རེད་ལ། ད་ལྟའི་ཆ་ལ་ལོ་ངོ་600་ལྷག་གི་ལོ་རྒྱུས་ལྡན་པའི་འབྲས་སྤུངས་དགོན་དེ་ཡིན་ན་ཉམས་འགྱུར་གསར་པས་ཕྱུག་བཞིན་ཡོད་ལ། ཆོས་ལུགས་ཞི་མཐུན་དང་སྤྱི་ཚོགས་འཆམ་མཐུན། མི་རིགས་མཐུན་སྒྲིལ་བཅས་ཀྱི་རྣམ་པ་བཟང་པོ་ཞིག་མངོན་བཞིན་ཡོད།